ཧེ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ཚང་མ་ལོ་ལ་འབའ་བ་ལྷ་མོ་ནས་བཀྲ་ཤིས་བདེ་ལེགས། ཚང་མ་ལོ་སྐུ་གཟུགས་བདེ་བོ་ཡོད་ཀྱི་རེད། ད་རིང་གི་བརྙན་ཐུང་ག་རེ་ཡིན་མེད་འདི་རྣམ་པ་ཚོ་ཚང་མ་ལོ་གིས་ངའི་ཡུ་ཊུབ་གི་ཐམ་ནེལ་གཟིགས་ཚར་ཡོད་ཀྱི་རེད། ད་རིང་གི་བརྙན་ཐུང་བཤད་དགོས་དོན་རྒྱུ་མཚན་ག་རེ་ཡིན་ཞུས་པ་ཡིན་ན། རྣམ་པ་ཚོ་ཚང་མ་ལོ་ལ་འདི་ཨེ་ཇུ་ཀེ་ཤ་ནལ་པར་པས་དང་། ཚང་མ་ལོ་ལ་ཨ་ལར་ཊི་དང་ཨ་ཝེར་བཟོ་ཡ་ཆེད་དུ་དང་། ཚང་མ་ལོ་ལ་སྤྱང་གྲུང་དང་གཟབ་གཟབ་རག་ཡ་ཆེད་དུ་ལ་འདི་བརྙན་ཐུང་འདི་བཟོ་གི་ཡོད། རྣམ་པ་ཚོ་ཚང་མ་ལོ་འདི་བརྙན་ཐུང་བརྒྱུད་ནས་ཨ་ནི་ལེ་སན་དང་སློབ་གསོ་གལ་ཆེན་པོ་འདི་འདྲ་རག་ཡོད་བསམ་གྱི་འདུག་བརྙན་ཐུང་མུ་མཐུད་ནས་མཐའ་མ་བར་དུ་གཟིགས་རོགས་གནང་། རྣམ་པ་ཚོ་ད་དེ་རིང་གི་དངོས་ཡོད་གནས་ཚུལ་འདི་ཨ་ནི་བྱུང་ས་ས་ཆ་ག་བ་ལ་བྱུང་ཤག་ལབ་ན། ནིའུ་ཛི་ལན་ནང་ལ་བྱུང་ཤག་ར་ཡ། ཨ་ནི་ད་ག་རང་གཅིག་པ་གཅིག་རྐྱང་གནས་ཚུལ་ད་ག་རང་ར། ང་ཚོ་ཨ་ནི་ཧི་མ་ཅལ་པར་དེཤ་ནང་ལ་སྔོན་མ་རྒྱ་གར་ལ་བྱུང་ཚར་རེད། འདི་ངས་རྣམ་པ་ཚོ་ལ་མི་འདུག་ཨ་ནི་ལཱསི་ལ་འགྲེལ་བཤད་རྒྱག་ར་ཡ། ག་བ་ལ་བྱུང་ཡོད་མེད་འདི་ཡོ། ད་འདི་ག་འདྲས་རེད་ལབ་པ་ཡིན་ན་ར་ཡ། 2017་གྱི་ཕྱི་ཟླ་2་པའི་གི་ཏ་རིག་6་ལ་ཨ་ནི་ཧན་ད་ནིའུ་ཛི་ལན་ནང་ལོགས་ལ་བསྡད་མཁན་ཡང་གྲོགས་པོ་གྲོགས་མོ་ཡོ། ཨ་ནི་ཁོ་རང་ཚོ་ཁྱོན་བསྡོམས་བདུན་འདུག་ར་ཡ། ཨ་ནི་བདུན་ནི་ཚོ་མི་འདུག་ཁོང་ཚོ་ག་བ་ལ་འགྲོ་གི་འདུག་ལབ་ན། ཨ་ནི་ཧན་ད་ཁོ་རང་ཚོ་གི་ནིའུ་ཛི་ལན་ནང་ལོགས་ལ་ཡོད། ཨ་ནི་ཧན་ད་ཕ་ལོ་ཊིང་ཅེ་ལ་ལབ་ཞིག་འདུག་ར་ཡ། ཧན་ད་ངས་པྲོ་ནན་སི་ཨེ་ཤན་ནོར་ཡིན་ན་རྣམ་པ་ཚོ་ཀོ་མེན་བོག་སི་ནང་ལབ་རོགས་བྱེད་ར། འདི་ལ་ཡང་ཡོ་ལེག་ཊི་ཀི་ཊ་པུ་ཡང་ལབ་འདུག་ར་ཡ། ཨ་ནི་ཕ་ལོ་ཊིང་ཅེ་ལ་ལབ་འདུག་ར། CHELLA རེད་ཤག་ཕ་ལོ་ཊིང་ཅེ་ལ་ལབ་ས་འདི་ལ་ཕ་གི་ལ་ང་ཚོ་ཨེ་འདྲ་རེད་ཤག་ག་འདྲ་ལབ་ལབ་ན་ངས་པར་བཞག་འོ་ར། འདི་ན་ག་འདྲ་རེད་ཤག་ལབ་ན་ར། ཕ་ལོ་ཊིང་ཅེ་ལ་ནང་ལ་ཁོང་ཚོ་ཕ་གི་ལ་ཨ་ནི་ང་ཚོ་གི་འདི་ཡོ་ཡ་སྒམ་པོ་ཊའིབ་འདྲ་ཅིག་ཡོད། ཨ་ནི་ང་ཚོ་ཆུ་ནང་ལ་ཕ་ལོ་ཊི་བྱེད་འདི་འདུག་ང་ཚོ་འདི་ཆུ་ནང་ཨེ་འདྲ་བརྒལ་འདི་འདུག་ར་ཡ། ཨ་ནི་ང་ཚོ་གཞས་ཉན་གི་ཉན་གི་ང་ཚོ་ཆུ་ནང་འདི་བརྒལ་འདི་ཡོད། འོ་དེ་འདྲའི་འགྲོ་གི་ཁོང་ཚོ་ད་སྐྱིད་པོ་དང་ག་ལས་གཞན་དེ་ལ་ཡོད། དེ་འདྲ་བྱས་ནི་ཧ་ད་ཁོ་རང་ཚོ་ཨ་ནི་ཁྱོན་བསྡོམས་གྲོགས་མོ་ལྔ་བྱས། ཨ་ནི་ཧ་ད་འདི་ན་བུ་གཉིས་འདུག་ར། དེ་འདྲ་བྱས་ནི་ཁོ་རང་ཚང་མ་དེ་ལ་འཆམ་འཆམ་སླེབས་ཤག་ཨ་ནི་ཁོ་རང་ཚོ་ག་ཅིག་འདུག་ལབ་ན་ཕ་གི་ལ་འཆམ་ཚང་མ་བྱས་ཚར་གཞུག་ལ། ཨ་ནི་ཧ་ད་ཁོ་རང་ཚོ་དེ་ལ་གཉེན་ཚན་འདུག་ཁོ་རང་ཚོ་མི་དེ་གཉེན་ཚན་གཅིག་གི་ནང་ལ་འགྲོ་བྱས་ཁོ་རང་ཚོ་ཁ་ལག་ཟ། ཨ་ནི་འདི་དགོང་དག་འདི་ལ་ད་ག་རང་ལ་ཉལ་འདུག་ཡོ་ཡ། དེ་འདྲ་བྱས་ནི་ད་ཉི་མ་སང་ཉིན་འདི་ལ་ཡོད། སང་ཉིན་ཞོགས་པ་སྔ་པོ་ཡོད། ཁོང་ཚང་མ་ཡོད། སྔ་པོ་སྔ་པོ་ལངས་གི་འདུག་ར། གྲོགས་པོ་གྲོགས་མོ་ཚང་མ་ཡོད། གང་ཡིན་ཟེར་ན་སྔ་པོ་སྔ་པོ་མ་ཐོན་པ་ཡིན་ན་ཨ་ནི་ང་ཚོ་ལམ་ཁ་ལ་ཡང་ཊ་ར་ཕིག་ཡོད་རེད་ལབ་ཤག་ད་ཁོ་རང་ཚོ་ནང་ལ་ཐོན་འགྲོ་ཡ། ཁོ་རང་ཚོ་ནང་ག་བ་ལ་རེད་འདུག་ལབ་ན་ཨོག་ལེན་ཡོད། ནིའུ་ཛི་ལན་གྱི་ཡང་ད་མེན་སི་ཊི་ཅིག་ཆགས་ཀྱི་འདུག་ཨོག་ལེན་ཡོད། ཨ་ནི་འོང་དེ་ལ་ཁོང་ཚོ་ཕར་ལོག་འགྲོ་ཡ་རེད་ཤག་དེ་འདྲ་བྱེད་དུས་སྐབས་ལ་ད་ཁོང་ཚོ་མི་དེ་སྔ་པོ་སྔ་པོ་ཐོན་ཡ་རེད་ཤག་ཨ་ནི་ལམ་ཁ་ལ་ཊ་ར་ཕིག་མང་པོ་ཆགས་འོ་ར། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཁོང་ཚང་མ་སྔ་པོ་སྔ་པོ་ཐོན་ཡ་བྱེད་འདུག་ར། ད་ཁོང་ཚང་མ་སྔ་པོ་ཐོན་དུས་སྐབས་ལ་ཨ་ནི་ཡང་ད་ཁོ་རང་ཚོ་ཡི་ཁ་ཅིག་འདུག་ལབ་ན་འདི་ནང་ལོགས་ནས་ཡང་ད་ཁོ་རང་ཚོ་གྲོགས་མོ་ནང་ལོགས་ནས་མི་དེ་བུ་མོ་གཅིག་གིས་ག་ལབ་ཀྱི་འདུག་ལབ་ན། ང་ཚོ་མི་དེ་ས་ཆ་གཅིག་ལ་སྐོར་ར་རྒྱག་དགོས་ལབ་ཀྱི་འདུག་ར་ཡ། འོ་དེ་བུ་མོ་དེ་མིང་ལ་ག་རེ་ཤག་ལབ་ན་རེ་ཅལ་རེད་ཤག་མོ་རང་ལོ་ག་ཚོད་རེད་ཤག་ལབ་ན་ལོ་21་རེད་ཤག་ར་ཡ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཡང་ད་གྲོགས་མོ་དེ་ཚོ་སྐད་ཆ་དྲིས་འདུག་ང་ཚོ་ག་བ་ལ་སྐོར་ར་རྒྱག་གི་ལབ་ཀྱི་འདུག་ར་ཡ། ཡང་ད་མོ་གི་ཨའི་ཌི་ཡ་སྟོན་གོ་ཨ་ནི་ཡང་ད་རེ་ཅལ་ལབ་ད་ཨ་ནི་འདི་ནང་ལོགས་ནས་ཡང་ད་གྲོགས་མོ་ཁོ་རང་ཚོ་གཅིག་ཡོད། ཨ་ནི་འདི་སྔོན་དེ་བ་ཞིག་ལ་མི་དེ་ཟླ་བ་གཅིག་སྔོན་ལ་མི་དེ་ཁོ་ཚོ་འདི་ས་ཆ་དེ་ལ་སླེབས་ཚར་འདུག་ཡ། སླེབས་ཚར་ནི་ག་ལ་ཁོ་ཚོ་གི་ཡ་མིག་རྟགས་བརྒྱབ་ནས་བཞག་འདུག་ཡ། འོ་འདི་ས་ཆ་དེ་ལ་མི་དེ་གང་ཡིན་ཟེར་ན། ཁོ་ཚོ་གི་མིག་རྟགས་རྒྱག་རྒྱུ་ས་ཆ་ཞིག་མ་རེད། འོ་འདི་ག་རེ་ཆགས་ལབ་ན་སུའི་མིང་སི་པོཊ་རེད་ཤག་འདུག་ཡ། ང་ཚོ་གི་འདི་འདུག་ལམ་ཁ་དཀྱིལ་མ་ལ་ང་ཚོ་ཇང་གལ་དེ་འདྲ་འགྲོ་ན་ཡོད། ཨ་ནི་དཀྱིལ་མ་ལ་ཆུ་འཁྱིལ་ཆུ་དེ་འདྲ་བྱས། ཨ་ནི་ཆུ་རྒྱག་སའི་ཊའིབ་འགྲོ་ཡོད་ཡ། འོ་དེ་འདྲ་འགྲོ་རེད་ཤག་ར་ཡ། ཨ་ནི་ཁོ་ཚོ་ལབ་འདུག་ང་ཚོ་དེ་ལ་འགྲོ་གི་ལབ་འདུག་ར་ཡ། ད་གྲོགས་མོ་ཚང་མ་གི་བསམ་གི་འདུག་ར། ཨ་ནི་འདི་ག་བ་ལ་ཡོད་རེད་སྐད་ཆ་རུ་དྲིས་འདུག་སྐད་ཆ་དྲིས་དུས་སྐབས་ལ་ཨ་ནི་ག་ལབ་འདུག་ལབ་ན་དེ་ནི་ཡོད་ང་ཚོ་ལམ་ཁ་ལ་འགྲོ་གི་འགྲོ་གི་ལ་འཁེལ་གི་རེད་ལབ་འདུག་ར་ཡ། དེ་ནི་སྐར་མ་15་གི་ང་ཚོ་མི་དེ་ཌིས་ཊེན་སི་ཡོད་ལབ་འདུག་ཁྱད་པར་ཡོད། ཨ་ནི་ཁོ་ཚང་མ་ཡང་ད་དཔེ་ཡག་པོ་འདུག་ཨའི་ཌི་ཡ་དཔེ་ཡག་པོ་འདུག་འགྲིག་རེད་ལབ་འདུག་ར། ཚང་མ་འགྲོ་གི་ལབ་འདུག་མི་དེ། ཨ་ནི་དེ་འདྲ་བྱས་ཚང་མ་ད་འགྲོ་གི་འདུག་ཡོད་ཡ། འགྲོ་གི་འདུག་ཁོ་ཚོ་ཁོ་རང་ཚོ་ཕ་གི་ལ་མོ་ཊ་སླེབས་འདུག་མོ་ཊ་སླེབས་མོ་ཊ་བཀག་དེ་འདྲ་བྱས་ནས་ད་ཕ་གིར་བཞག་འདི་གཞུག་ལ་ཨ་ནི་ཡང་ད་གྲོགས་པོ་གྲོགས་མོ་དེ་ཚོ་ཚང་མ་ཡོད། ཨ་ནི་ཇང་གལ་གྱི་ཨེ་རི་ཡ་ནང་ལོགས་ལ་ཐོན་འགྲོ་གི་འདུག་གང་ཡིན་ཟེར་ན་འོ་འདི་སུའི་མིང་སི་པོཊ་ཡོད་མ་རེད། འོ་འདི་ག་བ་ལ་འདུག་ལབ་ན་ཇང་གལ་གྱི་དཀྱིལ་མ་ལ་འདུག་ར་ཡ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཡང་ད་གྲོགས་མོ་དང་གྲོགས་པོ་དེ་ཚོ་ཚང་མ་ཐོན་འགྲོ་གི་འདུག་མཉམ་དུ་ཡོད། ད་ཐོན་གི་ཐོན་གི་ཐོན་གི་ལ་ད་ཁོ་ཚོ་ཨོ་སི་ཡར་སླེབས་འདུག་ཇང་གལ་དཀྱིལ་མ་ལ་སླེབས་འདུག་ར་ཡ། ཇང་གལ་དཀྱིལ་མ་ལ་སླེབས་པའི་སྐབས་ལ། ཁོ་ཚོ་ཡོད་ཐོབ་སྐྱོ་གོ་སྐྱ་ཨ་ནི་སྐད་ཅིག་གོ་འདུག་ར། སྐད་ག་རེ་གོ་འདུག་ལབ་ན། ང་ཚོ་གི་འདི་ཡོད་སའི་རན་ཡོད། སའི་རན་སྐད་ཤུགས་ཆེན་པོ་ཞིག་གོ་འདུག་ར། སྐད་ཆེན་པོ་འདི་གོ་བའི་སྐབས་ལ་གྲོགས་པོ་གྲོགས་མོ་ཚང་མ་དེ་ཧང་སང་ན་བྱེད་འདུག་ར། འདི་ག་ཅིག་ནས་སྐད་རྒྱག་ཡིན་ན་བསམ་གོ་འདུག་སའི་རན་འདི་ཡོད། ཨ་ནི་ཁོ་ཚང་མ་གྲོགས་པོ་གྲོགས་མོ་ཚང་མ་ཕར་ཚུར་ལྟ་གི་འདུག་གདོང་པ་ལ་ཡོད། ལྟ་བའི་སྐབས་ལ་ཨ་ནི་འདི་ཤུ་ནི་མི་འདི་སའི་རན་ཡོད་30་སེ་ཀེན་ཅན་ཡོད། ཡང་ཁུ་སིམ་མེ་ཆགས་ཀྱི་འདུག་ར་ཡ། འདི་ཤུ་ནི་ཨ་ནི་ཡ་མེད་བཏང་ཞིག་འདུག་ག་ལབ་ན་སའི་རན་ཡང་དེ་ཅན་བརླག་འགྲོ་འདུག་ར་ཡ། དེ་ཤུ་ནི་ཁོ་ཚོ་ཁ་ཅིག་ཏུ་རང་འཇགས་ཇང་གལ་དཀྱིལ་མ་ལ་འགྲོ་བསྡད་འདུག་ར། འགྲོ་འགྲོ་འགྲོ་ནི་འགྲོ་ནི་མི་འདུག་ན། དེ་གཡས་གཡོན་དེ་བ་ལ་ད་ང་ཚོ་ཡི་གཅིག་ཡོད་ར། ཝར་ནིང་སའིན་འདྲ་བོ་ད་དེ་འདྲ་ག་རེ་གང་མི་འདུག་ཡ། ང་ཚོ་ཁ་ཤས་འདུག་ཇང་གལ་དཀྱིལ་མ་ལ་ཡང་དེ་ཉེན་ཁ་ཚོར་འགྲོ་ན་ཝར་ནིང་སའིན་འདྲ་བོ་རྟགས་བརྒྱབ་ནས་བཞག་གི་འདུག་ཡ། ཁོ་ཚོ་ཁོ་རང་ཚོ་ད་གཞུང་དང་ཁོ་རང་ཚོ་ག་རེ་ཡིན་ན་ཡ། དེ་འདྲ་བྱེད་དུས་སྐབས་ལ་འོ་དེ་ཇང་གལ་དེ་ནང་ལ་མི་འདུག་ང་ཚོའི་ཝར་ནིང་སའིན་དང་དེ་འདྲ་ག་རེ་གང་མཐོང་ཡ་མི་འདུག་ར་ཡ། དེ་འདྲ་བྱེད་དུས་སྐབས་ལ་ད་གྲོགས་པོ་གྲོགས་མོ་དེ་ཚོ་མི་འདུག་ཁོ་ཚོ་ག་བ་ནས་འགྲོ་གི་འདུག་ལབ་ན་ཀ་ཅ་རོཌ་ནས་འགྲོ་གི་འདུག་གང་ཡིན་ཟེར་ན་དེ་ལ་དམིགས་སུ་བཀར་ནས་ང་ཚོ་གི་ལམ་ཁ་འགྲོ་ཡ་འདྲ་མི་འདུག་ཡ། དེ་འདྲ་བྱེད་དུས་སྐབས་ལ་ད་ཁོ་རང་ཚོ་ལོ་ཀལ་མི་འགྲོ་ས་གི་ལམ་ཁ་ཡོད་མ་རེད། ང་ཚོ་ཀ་ཅ་རོཌ་འགྲོ་ཡ། འོ་འདི་ནི་མ་ནི་ཁོ་ཚོ་འགྲོ་གི་འགྲོ་གི་འགྲོ་གི་ལ། འོ་འདི་སུའི་མིང་སི་པོཊ་འདི་ལ་ཏག་ཏག་སླེབས་འདུག་ར་ཡ། འོ་འདི་སི་པོཊ་འདི་ལ་འབྱོར་བའི་གཞུག་གུ་ལ་ད་ཁོ་རང་ཚོ་ཁ་ཅིག་འདུག་ལབ་ན། ཨ་ནི་ག་ལེ་ག་ལེ་མི་འདུག་ད་ཆུ་ནང་འཛུལ་བའི་འགོ་བཙུགས་འདུག་ར། ཚང་མ་ཆུ་ནང་འཛུལ་ཆུ་རྒལ་འགོ་བཙུགས་འདུག་ར། ཆུ་རྒལ་རྒལ་ལ་ཨ་ནི་ད་དཀྱིལ་མ་ནས་ཡང་ཁོ་ཚོ་ག་རེ་སྐད་གོ་འདུག་ལབ་ན། ཡང་དེ་ག་རང་མི་འདུག་སའི་རན་འདི་གི་སྐད་ཡོད་མགོ་ནས་གོ་འདུག་སྐད་ཆེན་པོ་དཔེ་གོ་འདུག་ར་ཡ། ཨ་ནི་ཁོ་ཚོ་ཚང་མ་ཡང་ཕར་ཚུར་གདོང་པ་ལྟ་གི་འདུག་ར། གྲོགས་པོ་གྲོགས་མོ་ཚང་མ་ཕར་ཚུར་གདོང་པ་ལྟ་གི་འདུག་ག་རེ་ཡིན་ན་ག་རེ་ཡིན་ན་བསམ་གི་འདུག་ར་ཡ། ཁོ་ཚོ་བསམ་གི་འདུག་ར། འགྲམ་དེ་ལ་ཉེན་ཁ་ནི་ག་རེ་གང་མཐོང་ཡ་ནི་མི་འདུག་བསམ་གི་འདུག་ར་ཡ། ཁོ་ཚོ་ཕར་ལྟ་ཚུར་ལྟ་བྱེད་ཀྱི་འདུག་ར། ཨ་ནི་ཁོ་ཚོ་ཉེན་ཁ་མ་མཐོང་དུས་སྐབས་ལ་ཨ་ནི་ཁོ་ཚོས་ག་བྱེད་འདུག་ལབ་ན་ཡང་འདི་སའི་རན་འདི་ལ་མི་འདུག་ཡ་མེད་བཏང་བཞག་ཡོད། ཡ་མེད་བཏང་ནི་ཁོ་ཚོས་ཡང་མུ་མཐུད་ནས་ཁོ་རང་ཚོ་ཡོ་ཨ་ད་བིའུ་འདི་ཚོ་ཨེན་ཇོའི་བྱེད། ཁོ་རང་ཚོ་པར་རོ་རྒྱག་ཀེམ་ར་སྟོན། ང་ཚོ་ཅིག་བྱེད་ཡོ་བི་ཌིའོ་རོ་རྒྱག་བྱེད་ཡོ། འོ་དེ་འདྲ་བྱེད་འདུག་ར་ཡ། དེ་འདྲ་བྱེད་དུས་སྐབས་ལ་ཡང་ཁོ་རང་ཚོ་གཟུགས་པོ་བཀྲུས། ཁོ་རང་ཚོ་ཆུ་རྐྱལ་དེ་འདྲ་བྱེད་འདུག་ར། དེ་བྱེད་ཚར་བའི་གཞུག་ལ་ཡང་སྐར་མ་ཁ་ཤས་ཅིག་གི་གཞུག་ལ་ར་ཡ། ཡང་རང་འཇགས་ཡོ་སའི་རན་འདི་འགོ་ནས་ཡོ་སྐད་རྒྱག་གི་འདུག་ད་ཁོ་ཚོས་ག་བྱེད་འདུག་ལབ་ན་ད་གིན་སའི་རན་འདི་སྐད་མང་པོ་རྒྱག་ཚར་ར། ཐེངས་མ་གཉིས་སྐད་རྒྱག་ཚར་དོ། ཁོ་ཚོས་མི་འདི་ག་དགོས་ཤིག་མི་འདུག་བསམ་ནས་མི་འདི་ཡ་མེད་བཏང་དོ། ཐེངས་མ་གསུམ་པ་འདི་སྐད་རྒྱག་དུས་ཨ་ནི་ཡང་ད་ཁོ་ཚོས་རྦད་ཁོ་ར་ཡ་མེད་བཏང་ཞིག་ཁོ་ཚོ་ཁོ་རང་ཚོ་ཡ་གཟུགས་པོ་རོ་བཀྲུས། ཁོ་རང་ཚོ་པར་རོ་རྒྱག་ཨ་ནི་ཆུ་རྐྱལ་དེ་འདྲ་རོ་བྱེད་ནས་མི་འདི་སྐད་ཆ་རོ་བཤད་ཅིག་ཅེཊ་རོ་བྱེད་དེ་འདྲ་བྱེད་འདུག་ར་ཡ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཏག་ཏག་ཧོ་ར་ཨ་ད་གྲོགས་པོ་གྲོགས་མོ་དེ་ཚོ་ཡ་སྐད་ཡ་ཤུགས་ཆེན་པོ་ཅིག་གོ་འདུག་མི་འདི་ང་ཚོ་གི་སྐད་ཡ་ཆག་ཆག་ཆག་ལ་ནི་སྐད་མི་འདི་ང་ཚོ་ཆུ་དེ་འདྲ་ཡར་མར་བརྡབ་སྐྱོར་འགྲོ་ཡ་སྐད་གོ་འདུག་ཡ། ཁོ་ཚོས་གཞི་ནས་སྐད་དེ་ག་བ་ནས་གོ་གི་ཡོད་ན་རེ་ལྟ་གི་འདུག་ར། ལྟ་དུས་སྐབས་ལ་ད་ལྟ་ཁོ་ཚོ་ཆུ་རྐྱལ་བསྡད་ཡོད་ར་ཡ། དེ་རྐྱལ་ས་དེ་སྒང་ནས་ཆུ་སླེབས་ས་ཡོད་མ་རེད། ད་ཕློ་དེ་སླེབས་ཡོད་ར། ཆུ་སྒང་དེ་ནས་སླེབས་ཡོད་ར། འོ་དེ་ནས་ཡར་ལྟ་གི་འདུག་ར། ཕ་གི་སྒང་ནས་ཆུ་ཡ་ཤུགས་ཆེན་པོ་དཔེ་སླེབས་འདུག་ཆུ་གང་ཚ་ཆུ་ཕར་ཚུར་བརྡབ་ནས་ཡ་རྡོ་ལ་བརྡབ་ནས་སླེབས་འདུག་དེ་འདྲས་བྱེད་དུས་སྐབས་ལ་ཁོང་ཚོ་རྦད་ཁོ་ར་ཧང་བར་སེང་གི་འདུག་ར། དེ་འདྲས་བྱེད་དུས་ད་འདི་ནང་ལ་བུ་གཉིས་ཡོད་ར་ལ་ས། གྲོགས་པོ་གཉིས་དེ་ག་བྱེད་འདུག་ལབ་ན་ར་ལམ་སང་ཅིག་ལ་ཆུ་རྐྱལ་ནས་ཡོ། ང་ཚོ་མི་འདི་ང་ཚོ་ཇང་གལ་སའིཌ་གི་རྡོ་ཅིག་ཡོད་མ་རེད། རྡོ་དེ་འདྲས་ང་ཚོ་བྲག་རི་དེ་འདྲས་སྦྱར་བསྡད་ཀྱི་འདུག་འོ་འདི་ག་ལ་ཕར་ཇམ་བྱེད་འདུག་ཁོང་ཚོ་ཡ་ལམ་སང་ཅིག་ལ་ཆུ་རྐྱལ་ནས་ཕར་འགྲོ་གི་འདུག་ར། ཕ་གི་རྡོ་འདི་ག་ལ་མི་འདི་བསྡད་འདུག་ཁོང་ཚོ་ད་ཁོ་རང་གཉིས་སེཕ་རེད། བུ་གཉིས་དེ་ཡོ། དེ་འདྲས་བྱེད་དུས་སྐབས་ལ་ད་བུ་མོ་ཁ་ཤས་ཅིག་ཕ་གི་རྡོ་ག་ལ་ལྷག་བསྡད་ར། གཞན་པ་འདི་ག་ལ་ཡོ། ཨ་ནི་བུ་གཉིས་དེ་ག་ལ་ཡོད་འདུག་ལབ་ན་ར་ཡ་བུ་མོ་དེ་ཚོ་ལ་ཡོ། ད་ཁྱོད་རང་ཚོ་ཡོ་ཚུར་མཆོངས་ནས་མི་འདི་ཆུ་རྐྱལ་ནས་མི་འདི་འདི་རྡོ་འདི་ག་ལ་ཤོག་ལབ་ཡོད་འདུག་ང་ཚོ་རྡོ་འདི་ག་ལ་ཡོ། གང་ཡིན་ཟེར་ན་ཁོང་ཚོ་རྡོ་འདི་ཇང་གལ་མཉམ་དུ་ཨ་ཊེཆ་ར། ཨ་ནི་ཁོང་ཚོ་སེཕ་རེད་དོ། འོ་དེ་འདྲས་བྱེད་དུས་སྐབས་ལ་ཨ་ནི་ད་གྲོགས་མོ་དེ་ཚོ་བསམ་གི་འདུག་ར། ད་ཆུ་ནི་དེ་འདྲས་མང་པོ་སླེབས་འདུག་ར་ཡ། ཨ་ནི་ཡང་ད་ཁོ་རང་ཚོ་ལངས་བསྡད་ས་རྡོ་ཅིག་ཡོད་མ་རེད། འོ་དེ་ནི་རྦད་ཁོ་ར་མར་དིམ་ས་ཤི་ཡོ། དེ་དང་མཉམ་དུ་ར་ཆུ་དེ་མི་དེ་མང་རུ་མང་རུ་འགྲོ་ནི་ཁོང་ཚོ་ག་ཇི་པུས་མོ་བར་དུ་ལ་ཆུ་གང་ས་ཁེངས་ཚར་ཤི་ར་ཡ། ད་ཁོང་ཚོ་བསམ་གི་འདུག་ར། གལ་སྲིད་ང་ཚོ་ཆུ་དེ་རྐྱལ་བ་ཡིན་ན་ཡོ་ཨ་ནི་རྦད་ཁོ་ར་ཆུ་དེ་མར་དེད་ནས་ཁྱེར་འགྲོ་གི་རེད་བསམ་གི་འདུག་ར། དེ་འདྲས་བྱེད་དུས་སྐབས་ལ་ཨ་ནི་ཡང་ད་བུ་དེ་ཚོས་ག་ལབ་འདུག་ལབ་ན་ཁྱོད་རང་ཚོ་ཆུ་ནང་མཆོངས་ལབ་འདུག་ར། ལམ་སང་ཅིག་ལ་ང་ཚོ་ལག་པ་ཟིན་ནས་ཁྱོད་ཚོ་ཚུར་འཐེན་དགོས་ལབ་འདུག་མི་དེ། དེ་འདྲས་བྱེད་དུས་སྐབས་ལ་ཨ་ནི་ཡང་ད་བུ་མོ་གཅིག་གིས་མི་དེ་ཚུར་མཆོང་གི་འདུག་ར། ཡང་ད་རེ་ཅལ་ལབ་བུ་མོ་ཞིག་འདུག་ཡ། འོ་དེ་བུ་མོ་དེ་ཆུ་ནང་མཆོང་གི་འདུག་ར། ཏག་ཏག་ར་མི་དེ་ཡང་ད་བུ་དེའི་ལག་པ་ཟིན་ནས་འཐེན་ཐུབ་འདུག་ཡོ། དེ་འདྲས་བྱེད་དུས་སྐབས་ལ་ཨ་ནི་ཡང་ད་བུ་མོ་གཞན་པ་དེ་ཚོ་ལ་མི་དེ་སྐྱབས་པའི་ཊ་རའི་བྱེད་འདུག་ར་ཡ། ཨ་ནི་ཡང་ད་བུ་དེ་ལབ་ཀྱི་འདུག་ཡང་ཡོ། བུ་མོ་གཞན་པ་དེ་མཆོངས་ལབ་ཀྱི་འདུག་ར་ཡ། བུ་མོ་གཞན་པ་དེ་མཆོང་དུས་སྐབས་ལ་ཨ་ནི་ག་བྱེད་འདུག་ལབ་ན་བུ་དེའི་ལག་པ་སྤྲད་དུས་སྐབས་ལ་ཁོ་རང་གཉིས་ཀ་འདྲེད་བརྡར་ཤོར་ནས་ཆུ་ནང་མར་དེད་འགྲོ་འདུག་ར་ཡ། དེ་འདྲས་བྱེད་དུས་སྐབས་ལ་ཨ་ནི་ཡང་ད་མཐའ་མ་དེ་ལ་ད་ཡང་ད་རེ་ཅལ་མོ་རང་གིས་ག་བྱེད་འདུག་ལབ་ན་ར་མོ་རང་གིས་བསམ་བློ་བཏང་ནས་ཡོ། མོ་རང་གིས་ད་གིན་ཁ་ལོ་སེལ་ཕི་སི་ཊིག་འདྲ་ཞིག་འཁྱེར་འདུག་ཡ། ང་ཚོ་པར་རྒྱག་དུས་སེལ་ཕི་སི་ཊིག་ཡུས་བྱེད་ཀྱི་ཡོ། འོ་འདི་སེལ་ཕི་སི་ཊིག་འདི་མོས་མར་སྟོན་གྱི་འདུག་ར། འདི་མར་སྟོན་ནས་མོས་ག་ལབ་ཀྱི་འདུག་ལབ་ན་ཧ་ད་གྲོགས་མོ་འདི་ལ་ཁྱོད་རང་མཆོངས་ལབ་ཀྱི་འདུག་ར། འདི་སེལ་ཕི་སི་ཊིག་འདི་ཟིན་ལབ་ཀྱི་འདུག་ངས་ཆུ་ནང་སྤྲད་འོ་ལབ་ཀྱི་འདུག་ར། འདི་ལ་སེལ་ཕི་སི་ཊིག་འདི་ཟིན་ནས་ངས་ཡར་འཐེན་འོ་ལབ་ཀྱི་འདུག་མི་དེ། དེ་འདྲས་བྱེད་དུས་སྐབས་ལ་ཨ་ནི་ཧ་ད་གྲོགས་མོ་གཞན་པ་འདི་མཆོང་ག་བྱེད་ཀྱི་འདུག་ར། ཆུ་ནང་ལ་ཡོ། མཆོང་དུས་སྐབས་ལ་མོ་ལག་པ་ནས་སེལ་ཕི་སི་ཊིག་འདི་འདྲེད་བརྡར་ཤོར་ནས་མར་འགྲོ་འདུག་ར། ཨ་ནི་ཡང་ད་གྲོགས་མོ་འདི་མར་ཆུ་ནང་དེད་འགྲོ་འདུག་མཉམ་དུ་ལ་རེ་ཅལ་ལབ་འདི་མོ་རང་གིས་ཆུ་ནང་མཆོངས་ནས་ཡོ། ཨ་ནི་གྲོགས་མོ་འདི་ལ་ཡང་སྐྱབས་པ་ཡིན་པའི་ཁུལ་རེད་ཤག་ར་ཡ། མར་སྐྱབས་ག་འགྲོ་དུས་སྐབས་ལ་ད་མོ་ཡི་གྲོགས་མོ་འདི་ལ་ཟིན་ནས་ང་ཚོ་ཨ་ནི་རྡོ་འདྲ་བོ་དེ་འདྲ་ཟིན་ནས་མི་དེ་ད་གཉིས་ཀ་སྐྱབས་དགོས་བསམ་འདུག་ཡ། དེ་འདྲས་བྱེད་དུས་སྐབས་ལ་འདི་བྱུང་གི་མི་འདུག་ར་ཡ། ཨ་ནི་རྦད་ཁོ་ར་ཆུ་ཤུགས་ཆེ་དང་མ་ཆེ་ཡོ། ཨ་ནི་ཁོ་རང་ཚོ་གཉིས་ཀ་མར་དེད་ནས་འཁྱེར་འགྲོ་འདུག་ཡ། དེ་འདྲས་བྱེད་དུས་སྐབས་ལ་ད་མཐའ་མ་ཐག་ཆོད་དེ་ལ་ད་གྲོགས་པོ་གྲོགས་མོ་ལྷག་མ་བྱུང་ར། ཁོང་ཚོ་ཡིས་ག་བྱེད་འདུག་ལབ་ན་ར་ཡ། ཨ་ནི་ཧ་ད་ཁོ་རང་ཚོ་ཡི་ད་ཕ་གི་ལ་རེ་སི་ཀིའུ་ཊིམ་ནས་རེ་ཡོད་ར། ཁོ་རང་ཚོ་སར་ཆི་ཨེན་ཌི་རེ་སི་ཀིའུ་ཊིམ་ཡོད་ར། འོ་འདི་ཚོ་ཁོ་རང་ཚོ་གིས་ནི་ཧེ་ལི་ཀོབ་ཊར་འཁྱེར་ནས་ད་གྲོགས་པོ་གྲོགས་མོ་བརླག་རྒྱུ་དེ་ཚོ་ཡོད་ར། ཁོང་ཚོ་མི་ད་ཆུ་ནང་འཚོལ་ག་འགྲོ་ད། ཆུ་ནང་འཚོལ་དུས་སྐབས་ལ་ཁོང་ཚོ་ག་རེ་རྙེད་ཀྱི་འདུག་ལབ་ན་གྲོགས་པོ་གྲོགས་མོ་དེ་ཚོ་ཚང་མ་རྙེད་འདུག་ར། རྙེད་དུས་སྐབས་ལ་འདི་ནང་ལ་མི་དེ་ཚང་མ་མི་དེ་སྐྱབས་ཤག་ར། ཡིན་ན་འདི་ནང་ལོགས་གཅིག་ར་གཅིག་སྐྱབས་ཐུབ་མི་འདུག་སུ་ལ་ད་རེ་ཅལ་རེད་ཤག་ད། ད་འདི་ནང་ལོགས་མི་དེ་ཨའི་ཌི་ཡ་ད་གིན་སྟོན་མཁན་དང་ཤོས་དེ་སུ་ལབ་ན་རེ་ཅལ་མོ་རང་རེད་དོ། མོ་རང་མི་དེ་ད་གིན་སེབ་ཆགས་ད། མོ་རང་དང་པོ་ཉིད་ལ་མཆོངས་ནས་ག་ལ་ད་བུ་དེ་གི་དང་པོ་དེ་མོ་ལ་སྐྱབས་སོང་ཡ། མོ་སྐྱབས་ཐུབ་དོ། ཡིན་ན་མོ་གིས་གྲོགས་མོ་དེ་སྐྱོབ་པའི་གི་ཐབས་ཤེས་བྱེད་དུས་སྐབས་ལ་མོ་རང་ཡང་ཆུ་ནང་ལ་མར་མཆོངས་ནས་མོ་རང་གི་གྲོགས་མོ་དེ་ལ་སྐྱོབ་པའི་ཐབས་ཤེས་བྱེད་དུས་སྐབས་ལ་ཨ་ནི་མོ་རང་ཡང་དེ་ག་རང་ལ་ནི་སྲོག་དེ་འགྲོ་ད་དེ་འདྲ་བྱས་ནས་ཡོད། སོ་སོ་གི་དཔྲལ་ཀོ་སྒང་ལ་མི་དེ་གྲོངས་ས་དེ་ག་པར་བྲིས་ཡོད་ན་དེ་ག་རང་ལ་ཏག་ཏག་སླེབས་དོ། ད་གྲོགས་པོ་གྲོགས་མོ་དེ་ཚོ་ཡོད་དེ་ས་ཆ་དེ་ལ་མ་སླེབས་སྔོན་ལ་ཡོད་ཧབ་ཏ་གཉིས་སྔོན་ལ་འདི་ས་ཆ་དེ་ལ་མི་དེ་ང་ཚོའི་ཝར་ནིང་སའིན་ཡོད་ར། འོ་འདི་མི་དེ་ཡོད་རེད་ལབ་སོང་དོ་ཡ། ཡིན་ན་ཡང་འདི་ཝར་ནིང་སའིན་འདི་ཡོད་རྗེས་ནས་སུ་ཡིས་རྐུ་མ་རྒྱག་ཡིན་ན་མི་འདྲ་དེ་འདྲ་བྱས་ནས་ག་ལ་སའིན་འདི་བརླག་ཤག་ལབ་འདུག་ཡ། འོ་དེ་འདྲ་བྱེད་དུས་སྐབས་ལ་འདི་སའིན་འདི་མེད་དུས་སྐབས་ལ་ཁོང་ཚོ་གིས་འདི་གམ་སི་ང་ཚོ་ཁ་ལོར་ཉེན་ཁ་ཚ་རུ་མཐོང་མི་ར་ཁོང་ཚོ་མ་འདི་ན་འགྲོ་ཤག་ཡ་ཅོ་ཡ། འོ་དེ་འདྲ་བྱེད་རེད་རྣམ་པ་ཚོ་མཉམ་དུ་ལ་ཡིན་ད་སའི་རན་ད་མང་པོ་རྒྱག་འདུག་ཡིན་ན་ཁོང་ཚོ་ཡིས་ཁོ་རང་ཚོ་ཡིས་ད་ཁ་ལོར་ཀེར་ལེ་སི་ཡིན་ན་ག་རེ་ཡིན་ན་མི་འདི་ཧ་མ་གོ་ཡིན་ན་ཉམས་མྱོང་མེད་ཡིན་ན་འོ་དེ་འདྲ་བྱས་ནས་ཨ་ནི་ཧ་ད་ཁོང་ཚོ་དེ་འདྲ་མྱངས་དགོས་ཆགས་འདུག་རྣམ་པ་ཚོ། ཡིན་ན་ཡང་ད་དེ་རིང་སང་ཕ་གི་ལ་ཨ་ནི་ང་ཚོ་ཝར་ནིང་སའིན་མི་འདི་ཡག་པོ་དཔེ་བཟོས་ཤག་མཉམ་དུ་ལ་ཨ་ནི་ང་ཚོ་ཕེན་སི་ཡོད་དེ་འདྲ་ལྕགས་ཀྱི་ང་ཚོ་བཀག་ནས་བཞག་ཡོད། འོ་དེ་འདྲ་ཡང་བཟོས་ཤག་ར་ཡ། ཨ་ནི་ཡོ་ད་དེ་ཆུ་མང་པོ་སླེབས་དགོས་རྒྱུ་མཚན་ག་རེ་ཤག་ལབ་ན་ར་སའི་རན་ཐེངས་མ་གསུམ་རྒྱག་དགོས་རྒྱུ་མཚན་ག་རེ་ཤག་ལབ་ན་ཨ་འདི་གི་མི་དེ་ང་ཚོ་ཝར་ནིང་སའིན་བྲིས་འདུག་གང་ཡིན་ཟེར་ན་ད་ལྟ་ཁོང་ཚོ་སི་པོཊ་ཅིག་ལ་སླེབས་འདུག་ཡང་ད་ཆུ་རྐྱལ་ག་ལ་མི་དེ། འོ་དེ་གི་སི་པོཊ་དེ་ནི་མི་དེ་ཨ་ནི་600མི་ཊར་ཨ་ཝེ་ཨ་ནི་ཕ་གི་ལ་ག་རེ་འདུག་ལབ་ན་ར་ད་ལྟ་ཌེམ་བཙུགས་འདུག་འོ་དེ་ཌེམ་དེ་ནི་མི་དེ་ཁོང་ཚོ་ཡི་མཚམས་མཚམས་ཆུ་བླུགས་འདུག་ཆུ་དེ་བླུགས་དགོས་རྒྱུ་མཚན་ག་རེ་ཤག་ལབ་ན་ར་ད་ལྟ་དེ་ཊུ་རིསི་ལ་ཡོ་སྟོན་ཡ་ཆེད་དུ་རེད། ཁོ་རང་ཚོ་ཕ་གི་ལ་ཊུ་རིསི་སླེབས་འོ་ར་ཊུ་རིསི་ལ་སྟོན་ཡ་ཆེད་དུ་ལ་ ཨ་ནི་ཧ་ད་འདི་ཁོ་རང་ཚོ་གི་མི་འདི་སྔོན་མ་སྔོན་མ་ད་ཧ་ད་འདི་ཌེམ་འདི་མ་བཟོས་སྔོན་ལ་མི་འདི་ཆུ་འདི་ག་འདྲས་རྒྱུག་གི་ཡོད་མེད་འདི་ཡོ། འོ་འདི་སྟོན་ཡས་ཆེད་དུ་ལ། ཆུ་འདི་མར་བླུག་གི་འདུག་ཨ་ནི་ཧ་ད་ཌེམ་འདི་གི་ཡོ་ཉི་མ་གཅིག་གི་ནང་ལ་མི་འདི་ཧ་ད་ཁོ་རང་ཚོ་ཆུ་ག་ཅིག་གེ་ཊི་ཡོད་མ་རེད། འོ་འདི་ཉི་མ་གཅིག་ནང་ཐེངས་མ་གཉིས་མི་འདི་ཨོ་པན་བྱེད་དགོས་ལབ་འདུག་འོ་འདི་ཌེམ་ཆུ་འདི་ཡོ་ཨ་ནི་སྐར་མ་15་རིང་ལ་བླུག་གི་འདུག་ཨ་ནི་དེའི་གཞུག་ནས་བཀག་གི་འདུག་དེ་འདྲ་བྱེད་དུས་སྐབས་ལ་ཁོང་ཚོ་ཡི་འདི་སའི་རེན་འདི་མི་འདི་ཝར་ནིང་སའིན་ཐེངས་མ་གསུམ་སྤྲད་ཀྱི་འདུག་གཡས་གཡོན་དེ་བ་ལ་ག་རེ་ཡོད་ན་གི་མི་འདི་ད་ཕར་རྒྱུག་ལབ་དགོས་འདུག་འོ་དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ད་འདི་ཊུ་རིསི་ལ་སྟོན་ཡས་ཆེད་དུ་ལ་ཁོང་ཚོ་གི་ཆུ་འདི་ཉི་མ་གཅིག་ལ་ཐེངས་མ་གཉིས་གཉིས་མི་འདི་གློད་དགོས་ལབ་འདུག་ཡ། འདི་ཆུ་འདི་གློད་དགོས་རྒྱུ་མཚན་འོ་འདི་རེད་ཤག་རྣམ་པ་ཚོ། འོ་དེ་འདྲ་རེད་ཤག་རྣམ་པ་ཚོ། དེ་འདྲའི་ཀེ་སི་གཅིག་པ་ཅིག་ཡང་སྔོན་མ་ཧི་མ་ཅལ་པར་དེ་ཤི་ནང་ལ་བྱུང་ཚར་རེད། ཨ་ནི་ཕ་གི་ལ་ཨིན་ཇི་ནི་ཡ་རིང་སི་ཊུ་ཌེན་ཊི་དེ་འདྲ་འདུག་ཁོང་ཚོ་ཕྲུ་གུ་24་སླེབས་འདུག་ཡ། ཁོང་ཚོ་ཚང་མ་ཧའེ་དར་བཱད་ནས་རེད་འདུག་དེ་ཡིན་ཁོང་ཚོ་ཕ་གི་ལ་སའིཊ་སིང་བྱེད་ག་སླེབས་འདུག་ར་ཡ། ཨ་ནི་ཏག་ཏག་བར་ཕ་གི་ནས་ལར་ཇི་ཌེམ་ཡོད་ར། ཁོང་ཚོ་ཕ་གི་ནས་ཨ་ནི་ཝི་ད་ཨུཊ་ཝར་ནིང་ཁོང་ཚོ་ཕ་གི་ཆུ་དེ་གློད་འདུག་འོ་དེ་གློད་དུས་སྐབས་ལ་ནི་ཧ་ད་ཕྲུ་གུ་མང་པོ་ཅིག་ཁོང་ཚོ་གྲོངས་སོང་། འོ་འདི་ཧའེ་དར་བཱད་ཀྱི་གནས་ཚུལ་དེ་ག་དུས་བྱུང་ཤག་ལབ་ན་ར་ཡ། 2014་སྤྱི་ཟླ་6་པའི་ཏ་རིག་8་ལ་བྱུང་ཤག་ཡོ། ད་རིང་གི་དངོས་ཡོད་གནས་ཚུལ་འདི་ཨ་ནི་རྣམ་པ་ཚོ་མཉམ་དུ་ལ་ཤེར་བྱེད་དགོས་དེ་གལ་ཆེན་པོ་མཐོང་སོང་། གང་ཡིན་ཟེར་ན་མི་འདི་ང་རང་ཚོ་སུ་ཡིན་ན་གི་མི་འདི་ང་རང་ཚོ་ད་རིང་སང་ད་དབྱར་ཁ་རེད་ཚ་བོ་ཡོད་དུས་སྐབས་ལ་ནི་ཆུ་རོ་རྒྱག་ག་འགྲོ་བསམ་པ་ཡིན་ན་ར་ཡ། ང་ཚོ་ཁ་ཤས་ཀྱི་འདུག་ཡ། ཨེགས་པི་ལོར་བྱས་དེ་འདྲ་དགའ་བོ་འདུག་ང་ཚོ་ས་ཆ་གསར་པ་ལ་ཡང་འཁྱིལ་ཆུ་རོ་མཐོང་། ང་ཚོ་ཆུ་རྒྱག་ས་སྐྱིད་མདོག་རོ་མཐོང་དེ་འདྲ་བྱས་ན་ཡང་ང་ཚོ་ཆུ་རྒྱག་ག་འགྲོ་ཡ་རོ་ཡ། ཡིན་ན་ཡང་ག་དུས་ན་སེམས་པ་ནང་དོན་རང་འདི་བཞག་འོ་འདུག་གི་ང་ཚོའི་ཁ་ལོར་ད་འདི་ཆུ་འདི་མི་འདི་ཡང་འདི་ཌེམ་མཉམ་དུ་ད་ཀ་ནེག་མི་འདུག་ལས་ཆོག་ཌེམ་ཆུ་གི་སླེབས་ས་གི་ལམ་ཁ་ད་རེད་མི་འདུག་ལས་མི་འདི་འོ་འདི་ཡིན་གཅིག་མིན་གཅིག་དོ་སྣང་སྤྲད་འོ་འདུག་མཉམ་དུ་ལ་ཨ་ནི་ཨ་ད་ཝར་ནིང་སའིན་དེ་འདྲ་ག་རེ་གོ་བ་ཡིན་ན་རེད། ཡང་ང་ཚོ་ཡི་མི་དེ་མ་འགྲོ་སྔོན་ལ་ཡང་ཝར་ནིང་སའིན་ག་རེ་ག་རེ་འདུག་གཡས་གཡོན་ལ་མི་དེ་ཡིན་གཅིག་མིན་གཅིག་ལྟ་དགོས་ཡ་ད་དོ་སྣང་སྤྲད་དགོས་དེ་གལ་ཆེན་པོ་རེད་ཤག་གཞན་པ་ཡང་སོ་སོ་གི་སྲོག་དེ་སྐྱེལ་གི་ཉེན་ཁ་འདུག་ཡ། ལགས་སོ་རྣམ་པ་ཚོ་ད་རིང་གི་བརྙན་ཐུང་ད་གམ་ཙམ་ཞིག་ཨ་ནི་ཚང་མ་ལོ་ག་བ་ལ་བཞུགས་ཡོད་ན་ག་བ་ལ་ཕེབས་ཡོད་ན་ཚང་མ་ལོ་གཟབ་གཟབ་གནང་རོགས་གནང་། ལྕགས་པོ་གནང་རོགས་གནང་ལན་ཡིན། རྗེས་མ་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལོ་love you all my YouTube family. Bye.